ཨོ་ཡ། ད་དེ་ནས་ད་ང་རང་ཚོ་འཇུག་པ་བཞིའི་ནང་ནས་ཇི་ལྟར་འཇུག་པ་ཟེར་ཡ་དེ་ཞུས་ཚར་རེད། ཇི་ལྟར་འཇུག་པ་ཟེར་ལས་སླ་པོ་ཅིག་རེད། གོ་བྱུང་བ། འདི་ལན་དེ་སྤྲད་ཡ་རེད། ཇི་ལྟར་འཇུག་པ་ཟེར་ཡ་དེ་སྔོན་འཇུག་ཕོ་བ་ཡིག་རང་གི་མཇུག་མི་ཤེས་ལ་ཇི་ལྟར་འཇུག་པ་ཟེར་ན་སྒྲ་རྩོལ་དྲག་པོའི་སྒོ་ནས་འཇུག་པ་རེད་ཟེར་ཡ་ཅིག་རེད། སྔོན་འཇུག་མོ་འ་ཡིག་དེ་རང་གི་མཇུག་མི་ཤེས་ལ་ཇི་ལྟར་འཇུག་པ་རེད་ཟེར་ན་སྒྲ་རྩོལ་ཞན་པའི་སྒོ་ནས་འཇུག་པ་རེད། ཁོ་རང་ནས་ཡོད་པ་ནང་བཞིན་སྒྲ་རྩོལ་ཞན་པའི་སྒོ་ནས་འཇུག་པ་རེད། སྔོན་འཇུག་མ་ནིང་རང་གི་མཇུག་མི་ཤེས་ལ་སྒྲ་རྩོལ་ག་རེ་སྒོ་ནས་ཇི་ལྟར་འཇུག་པ་རེད་ཟེར་ན། སྔོན་འཇུག་མ་ནིང་རང་གི་མཇུག་མི་ཤེས་ལ་ཡ་སྒྲ་རྩོལ་རན་པའི་སྒོ་ནས་འཇུག་པ་རེད་ཟེར་ཡ་ཅིག་རེད། སྔོན་འཇུག་ཤ་ན་མོ་མ་ཡིག་དེ་རང་གི་མཇུག་མི་ཤེས་དེ་དག་ལ་ཡ་སྒྲ་རྩོལ་ཇི་ལྟ་བུའི་སྒོ་ནས་འཇུག་པ་རེད་ཟེར་ན་སྒྲ་རྩོལ་མཉམ་པའི་སྒོ་ནས་འཇུག་པ་རེད་ཅེས་བྱས་འོ་འདུག་ལས་རྒྱབ་རྒྱུ་འདི་སོ་སོའི་བསམ་བློའི་ནང་འཁོར་རྒྱུ་ཡོད་པ་ཅིག་དང་མར་གསུང་རྒྱུ་ཡོད་པ་བྱས་ན་འདིའི་གཞུང་དོན་ད་གས་ཐོས་པ་རེད། མཁྱེན་བྱུང་ང་། ད་དེ་ནས་གཞུང་དོན་ད་བི་གའི་བྱེད་པ་བཞིའི་ནང་ནས་ད་ཐ་མ་ཅི་ཕྱིར་འཇུག་པ་ཟེར་ཡ་དེ་རེད་བ། ཅི་ཕྱིར་འཇུག་པའི་གཞུང་དོན། ད་ཅི་ཕྱིར་འཇུག་པའི་གཞུང་དོན་དེ་རྟགས་འཇུག་གི་གཞུང་གི་སྙིང་པོ་སོང་ཙང་ཨ་ནི། རྟགས་འཇུག་གཞུང་སྙིང་པོ་དེ་ལ་ཡ་དངོས་གནས་ཀྱི་ནང་དོན་གཏིང་ཟབ་པོ་ཞེ་པོ་ཅིག་ཡོད་པ་གང་ཞིག་ལ་ཡ་རྟགས་འཇུག་རྩ་བའི་གཞུང་ན་ཨ་ནི་ཁོ་ཅིག་ནང་དོན་གཏིང་ཟབ་མ་ཟབ་ཀྱི་ཁྱད་པར་ཁྱོན་ནས་མེད་པའི་ཐོག་ནས་ནང་དོན་གཏིང་ཟབ་པོ་ཡོད་ནས་ཤོ་ལོ་ཀ་ཚིགས་བཅད་གཅིག་གིས་འཐུས་པ་རེད། ཤོ་ལོ་ཀ་ཚིགས་བཅད་གཅིག་གིས་འཐུས་པ་རེད། གང་ལྟར་ཅི་ཕྱིར་འཇུག་པ་ཟེར་ཡག་གི་གཞུང་དེ་ལ་ཨ་ནི་ཕོ་ནི་འདས་དང་གཞན་སྒྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟ་ཕྱིར། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་པས་སོ། མཉམ་ཕྱིར་རོ་ཟེར་རྩ་བའི་བའི་ཤོ་ལོ་ཀ་གཅིག་ད་ག་རང་གི་ཅི་ཕྱིར་འཇུག་པའི་གཞུང་དོན་དེ་དེ་ནས་ཐོས་པ་རེད། དེ་ཡོང་དུས་རྩ་བའི་ཚིག་ཤོ་ལོ་ཀ་གཅིག་དེའི་ཐོག་ནས་ད་རྟགས་འཇུག་གི་བི་གའི་བདག་གཞན་དུས་གསུམ་གྱི་རྣམ་གཞག་ཆ་ཚང་དེའི་ཐོག་ནས་གོ་དགོས་ཀྱི་རེད། དེ་ཡོང་དུས་ཚིག་ད་གའི་ཐོག་ནས་ང་རང་ཚོ་གོ་བརྡ་སྤྲད་ཟེར་དུས་སྒོ་ནས་ལས་སླ་པོ་བྱེད་ཡོད་མ་རེད། དེ་ཡིན་དུས་སྒོ་ནས་ཨ་ལས་རྟགས་འཇུག་ཅི་ཕྱིར་འཇུག་པའི་གཞུང་དོན་དེ་ཤེས་པར་བྱེད་པ་ལ། ཅི་ཕྱིར་འཇུག་པའི་གཞུང་དོན་ཚིག་ད་ལྟ་དེ་ཚིག་རྐང་བཞི་ཟེར་ནས་ཤོ་ལོ་ཀ་གཅིག་ཟེར་ནས་ཚིགས་བཅད་གཅིག་ཡོད་བསྡད་པ་དེ་ནང་དོན་དེ་སོ་སོའི་བི་གའི་མཐར་ཕྱིན་པ་ཅིག་ཡང་དག་པ་ཅིག་དཔྱིས་ཕྱིན་པ་ཅིག་ཤེས་པར་བྱེད་པ་ལ་ཨ་ལས་གནད་དོན་མང་པོ་ཅིག་གི་ཐོག་ནས་ང་ཚོས་ཅིག་གོ་བརྡ་འཕྲོད་དགོས་འདུག་གནད་དོན་མང་པོ་ཅིག་གོ་བརྡ་འཕྲོད་པའི་ཐོག་ནས་ཅི་ཕྱིར་འཇུག་པའི་གཞུང་གཞི་ནས་སློབ་སྦྱོང་བྱས་པ་ན་ལས་སླ་ཡོད་རེད། གལ་གལ་ཅིག་གནད་དོན་བདག་གཞན་ལ་སོགས་པ་ཅིག་ཡི་བྱ་བྱེད་ལས་གསུམ་ལ་སོགས་པའི་རྣམ་གཞག་གལ་གལ་ཅིག་ངོ་སྤྲོད་མ་བྱས་ཅིག་ལམ་རྐྱང་ཅི་ཕྱིར་འཇུག་པའི་གཞུང་དོན་དེ་ཕར་ངོ་སྤྲོད་བྱས་པ་ན་དམར་མདོངས་རྒྱག་ཡ་རེད། ཅིག་དང་ཁ་རྒྱུ་སྤུ་རྒྱུ་ཁྱོན་ནས་མེད་དེ་ངེར་བྱེད་དགོས་རེད། ཕོ་ནི་འདས་དང་གཞན་སྒྲུབ་ཕྱིར། ཨ་ལས་འོ་ཡིན་པ་རེད། མ་ནིང་གཉིས་ཀ་ད་ལྟ་ཕྱིར། ཨ་ལས་འོ་དེ་འདྲ་ཞིག་མ་གཏོགས་ད་ཁོ་བྲོ་བ་ཞིག་རྙེད་ཡོད་མ་རེད། དེ་དུས་གཞུང་དེའི་བྲོ་བ་རྙེད་པ་བྱེད་པ་ལ་ཨ་ལས་ཐོག་མ་ང་ཚོས་བི་གའི་ཤེས་དགོས་ཡ་ཆ་རྐྱེན་མང་པོ་ཅིག་ཡོད་རེད། དེ་ཚོ་ཤེས་པའི་ཐོག་ནས་ཨ་ནི་གཞི་ནས་གཞུང་དེ་ན་ཅི་ཕྱིར་འཇུག་པའི་གཞུང་དོན་དེ་ལ་མར་ཅིག་སློབ་སྦྱོང་ཅིག་བལྟས་པས་ན་གཞི་ནས་གཞུང་དེ་ལ་བྲོ་བ་ཞེ་པོ་ཅིག་ཡོད་པ་ཞིག་དང་གཞུང་ཚིག་རྐང་པ་བཞི་དེ་ལ་ཡང་གོ་རྒྱུ་ཞེ་པོ་ཅིག་ཡོད་དེ་ངེར་ཅིག་དེ་ཆགས་དགོས་རེད། དེ་དུས་ང་རང་ཚོས་ཅི་ཕྱིར་འཇུག་པའི་གཞུང་དོན་མ་ཤེས་སྔོན་ལ་ཡང་། ད་ཅི་ཕྱིར་འཇུག་པའི་གཞུང་དོན་དེ་ཤེས་པར་བྱེད་ཡ་ལ་ཐབས་ལམ་དུ་མ་སོང་སྔོན་འགྲོའི་ཆ་རྐྱེན་དུ་མ་སོང་དོན་ཚན་མང་པོ་ཅིག་ཤེས་དགོས་པ་རེད། དོན་ཚན་མང་པོ་ཤེས་དགོས་དགོས་ཡོད་ཙང་དཀའ་གནད་གསལ་བའི་མེ་ལོང་ནང་གསུངས་པ་རེད། དབྱངས་ཅན་གྲུབ་པའི་རྡོ་རྗེས། ཐོག་མར་འདི་ལྟར་ཤེས་དགོས་ཏེ། ཅི་ཕྱིར་འཇུག་པའི་གཞུང་དོན་དེ་ཤེས་པར་བྱེད་པ་ལ་ཡང་ཐོག་མར་ང་ཚོས་དེ་འདྲས་ཅིག་ཤེས་དགོས་ཀྱི་འདུག་ཅེས་གསུང་གི་ཡོད་རེད། ག་རེ་ཤེས་དགོས་ཀྱི་འདུག་གསུངས་ན་གཞི་ནས་མར་བྱ་བྱེད་ལས་གསུམ་ཟེར་ཡ་དང་དངོས་པོ་བདག་གཞན་ཟེར་ཡ་དང་དུས་གསུམ་དེ་ག་འདྲ་ཡིན་མིན་དེ་ཚོ་རྣམ་གཞག་ཅིག་ང་རང་ཚོ་བི་གའི་གང་ལ་གང་འཚམ་ཅིག་བི་གའི་ཅིག་གོ་བར་ཕྱིན། རྙེད་ཐུབ་སོང་ན་གཞི་ནས་ཨ་ནི་ཅི་ཕྱིར་འཇུག་པའི་གཞུང་དོན་དེ་མར་ངོ་སྤྲོད་པས་ན་ཨ་ནི་གོ་བརྡ་འཕྲོད་ཡག་ཅིག་ཡོད་རེད་ཅེས་གསུངས་ནས་གོ། དེ་སོང་ཙང་ང་ཚོ་ཨ་ལས་སྔོན་ལ་ཅི་ཕྱིར་འཇུག་པའི་གཞུང་དོན་རྩ་བའི་ཚིག་རྐང་བཞི་དེ་མ་ཕྱིན་སྔོན་ལ་ཡ་དེའི་སྔོན་འགྲོའི་ཆ་རྐྱེན་དེ་མ་སོང་དགོས་ཡག་གི་བི་གའི་ཤེས་དགོས་ཡག་གནད་དོན་ཚོ་ང་ཚོ་དང་པོ་ངོ་སྤྲོད་ཞུ་ཡག་རེད། ད་དེའི་ནང་ནས་ཐོག་མ་ད་ང་ཚོ་བྱ་བྱེད་ལས་གསུམ་ཟེར་ཡག་ཅིག་ངོ་སྤྲོད་ཞུ་ཡག་བྱེད་རོགས། བྱ་བྱེད་ལས་གསུམ་ཟེར་ཡག་ད་རྟགས་འཇུག་གཞུང་ནང་ལ་ཡ། སུམ་ཅུ་པའི་གཞུང་དང་མི་འདྲ་བ། རྟགས་འཇུག་གཞུང་ཁོ་རང་ནང་ནས་བཤད་ཡག་གི་ནང་དོན་མ་སོགས་བསླབ་དགོས་ཡ། བསྟན་དགོས་ཡ། ལྟད་མོ་དང་མ་སོགས་བསྟན་དགོས་ཡ། ག་རེ་བསྟན་དགོས་ཟེར་ན། བྱ་བའི་ཚིག་གི་ཕ་གིའི་བེད་སྤྱོད་བཏང་སྟངས། བྱ་བའི་ཚིག་ལ་ནུས་པ་ག་རེ་ཡོད་མེད། བྱ་བའི་ཚིག་གི་འགྲོ་ལུགས་འགྲོ་སྟངས། ཆ་ལུགས་ཆགས་སྟངས། དེ་ཚོ་ལྟད་མོ་དང་མ་སོགས་ཆ་ཚང་རྟགས་འཇུག་གཞུང་ནས་བསྟན་གྱི་ཡོད་རེད། དམིགས་བསལ་བྱ་ཚིག་སྐོར་ལ་ཡ་ཕ་གིའི་འཁྲབ་སྟོན་བྱེད་ཡ་ཟེར་ནི་མི་འདུག་ལྟད་མོ་བསྟན་ཡ་ཟེར་ནི་མི་འདུག་འདི་རྟགས་འཇུག་གཞུང་ནས་བསྟན་གྱི་ཡོད་རེད། སུམ་ཅུ་པའི་གཞུང་ནང་ལ་ཡ་བྱ་ཚིག་གི་རྣམ་གཞག་དེའི་ཐོག་ལྟད་མོ་དུ་མ་སོང་བསྟན་གྱི་མ་རེད། སུམ་ཅུ་པའི་གཞུང་ནང་ང་རང་ཚོ་ཚིག་ཕྲད་རྣམ་དབྱེའི་གྲུབ་སྟངས་དང་ཚིག་ཕྲད་རྣམ་དབྱེ་ལ་སོགས་པ་དེ་ཚོ་རྗེས་འཇུག་ཞུགས་པ་སྦྱོར་ལུགས་སྦྱོར་སྟངས་དང་སོ་སོ་གི་དོན་གང་དང་གང་ལ་ཡ་འཇུག་པའི་རྣམ་གཞག་དེ་སུམ་ཅུ་པའི་གཞུང་ནང་བཤད་ཀྱི་རེད་བ། ད་རྟགས་འཇུག་གཞུང་ནང་འདི་བཤད་ཀྱི་མ་རེད། སུམ་ཅུ་པའི་གཞུང་ནང་བཤད་ཚར། སུམ་ཅུ་པའི་བཤད་ཡག་དེ་རེད། ད་རྟགས་འཇུག་གཞུང་ནང་ལ་ཡང་རྐང་ཕ་གིའི་བྱ་ཚིག་ཐོག་ལ་འདིར་བྱས་ཕ་གིའི་རྩལ་བཏོན་བྱས་གསུངས་གནང་གི་རེད། དེ་དུས་ང་ཚོ་བྱ་ཚིག་དེ་ང་རང་ཚོ་ལ་དཀའ་ངལ་འཕྲད་ཡག་དེ་ཤུགས་ཆེ་བྱ་ཚིག་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་སོང་ཙང་རྟགས་འཇུག་གཞུང་དེ་དཀའ་གནད་ཅིག་ཆགས་བསྡད་ཡག་དེ་རེད། ང་ཚོ་བྱ་ཚིག་དེ་སྐད་ཆ་དེ་མ་ཤེས་ནས་མ་གཏོགས་ཅིག་ སྐད་ཆ་མང་ཉུང་ག་རེ་བཤད་པ་ཡིན་ནའི་དེ་ལ་བྱ་ཚིག་ཅིག་དང་འབྲེལ་བ་ཅིག་ཡོད་པའི་ཐོག་ནས་སྐད་ཆ་བཤད་འགྲོ་གི་རེད། བྱ་ཚིག་ཅིག་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡོང་གི་རེད། སྐད་ཆ་བཤད་རྒྱུ་རང་ཚོ་ཏོག་ཙམ་དྲག་གི་རེད། རེད། དེ་ལས་སྐད་ཆ་བཤད་པ་ནང་དག་བྱས་མར་ཡིག་ཐོག་ལ་ཕབ་དགོས་དུས་ཨ་ནི་གཞི་ནས་ཅིག་ཕ་གིར་ད་ག་རེ་བྲིས་དགོས་ཡོད་ན་ཟེར། ཨ་ནི་ཕ་གིར་བྲིས་ཀྱི་བྲིས་ཀྱི་ལས་སྨྱུ་གུ་པའི་སྣ་ཚོགས་རྫོགས་བསྡད་པའི་བཟོ་འདྲ་བྱས་ཨ་འགག་དེ་ཡར་ཆགས་དེ་ཡར་དེ་བྱ་ཚིག་འདིའི་ཐོག་ནས་བྱེད་དགོས་རེད། མིང་ཚིག་ལ་དཀའ་ངལ་ཡོད་མ་རེད། སུམ་ཅུ་པའི་སྐབས་སུ་མིང་སུམ་ཅུ་པའི་སྐབས་སུ་བཤད་ཚར། རྣམ་དབྱེ་དང་པོ་ཟེར་ཡ་མིང་ཚིག་སུམ་ཅུ་པའི་གཞུང་ནས་བཤད་ཚར་རེད། མིང་ཚིག་ལ་ག་དུས་བྲིས་པ་ཡིན་ནའི་འགྱུར་བ་ཐེབས་ཡ་ཡོད་མ་རེད། སོ་སོའི་ཁ་ནས་ལབ་པ་ནང་བཞིན་བྱས་དང་པོ་ནས་འདིའི་དག་ཆ་ཞིག་བྲིས་ཤེས་ཀྱི་ཡོད་ན་ག་དུས་བྲིས་ནའི་ཁོ་ལ་དུས་ཀྱི་ཁྱད་པར་གང་ཡང་ཡོད་མ་རེད། ག་དུས་བྲིས་ནའི་ད་ག་རེད། ཀ་བ་ཞེས་བྱས་དག་ཆ་ཤེས་ཀྱི་ཡོད་ན་ག་དུས་བྲིས་ནའི་ཀ་བ་ཀ་བ་རང་བྲིས་ཡ་རེད། བཀའ་སློབ་ད་ག་རེད། བཀའ་སློབ་ཟེར་ཡ་དེ་དག་ཆ་ཤེས་ཀྱི་ཡོད་ན་ག་དུས་བྲིས་ནའི་ག་པར་བྲིས་ནའི་བཀའ་སློབ་ཟེར་སོ་སོ་ད་བོ་ཀ་ཀ་ས་ལ་ད་ལ་ལོ་དེ་བྲིས་ཡ་རེད། མིང་ཚིག་རེད། མིང་ཚིག་གི་དག་ཆ་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། ད་བྱ་ཚིག་དེ་དག་ཆ་དེར་འགྱུར་བ་འགྲོ་གི་རེད། གང་ཟག་བྱ་ཚིག་དག་ཆ་དེ་ལ་འགྱུར་བ་འགྲོ་སྟངས་འགྲོ་དགོས་ཡ་ག་རེ་ཆགས་ཟེར་ན། བྱ་བའི་ཚིག་སོ་སོ་ཁོ་ལ་ཡ་དུས་ཀྱི་རྣམ་འགྱུར་གཉིས་གསུམ་ཅིག་བསྟན་ཡ་ཡོད། དུས་ཀྱི་རྣམ་འགྱུར་ང་ཚོ་གསུམ་ཙམ་བསྟན་འགྲོ་གི་རེད་བ། བྱ་བའི་རང་བཞིན་སོང་ཙང་ཁོ་ལ་ཡ་དུས་ཀྱི་རྣམ་པ་མི་འདྲ་བ་གསུམ་ཅིག་ཆགས་དགོས་ཙང་དེའི་ཐོག་ནས་ཡང་བྱ་ཚིག་ཁོ་ལ་ཡ་དག་ཆ་རེ་ག་རེ་བྲིས་དགོས་ནས་དུས་མ་འོངས་པ་ཅིག་དང་དུས་ད་ལྟ་བ་དུས་འདས་པའི་རྣམ་གཞག་ཅིག་སླེབས་ཡོང་དུས་ད་གཞི་ནས་ཁོ་དག་ཆ་དེ་ག་རེ་བྲིས་དགོས་ནས་ཟེར་ཡ་ཅིག་བསམ་བློ་བཏང་ས་དེ་ཆགས་དགོས། དེ་ཡིན་དུས་ང་ཚོ་དཀའ་གནད་ཟེར་ཡ་དང་ཕ་གིར་ཅིག་གོམས་མྱོང་ཟེར་ནས་མི་འདུག་ཕ་གིར་བསམ་བློ་བཏང་སའི་གཞི་ཅིག་མང་པོ་ཡོད་དེ་ཟེར་ཏེ་རྟགས་འཇུག་ཅིག་ཅིག་ཅར་གསུམ་པོ་ཟེར་དེ་ཡ་དེ་བྱ་ཚིག་ཐོག་ནས་གླེང་དགོས་རེད་བ། ཁ་ནས་སྐད་ཆ་བཤད་པ་དྲག་གི་རེད། ཁ་ནས་སྐད་ཆ་བཤད་རྒྱུར་ན་བྱ་ཚིག་ག་རེ་ལབ་ནས་གཅིག་རང་བེད་སྤྱོད་བཏང་བསྡད་ཀྱི་རེད། རེད་བ། མ་འོངས་ད་ལྟ་འདས་ག་འདྲས་སེ་བེད་སྤྱོད་བཏང་པའི་ཁའི་ནང་སྒྲ་གདངས་གཅིག་རང་བེད་སྤྱོད་བཏང་གི་རེད། རེད་བ། ཁ་ལག་ཟ་རྒྱུ་ཡིན། མ་འོངས་པ། ཁ་ལག་ཟ་རྒྱུ་ཡོད་ཟ་རེད། ཁ་ལག་ཟ་བ་ཡིན་ཟ་ཅིག་དེང་སང་ཁ་ཤས་ཁ་ལག་ཟ་བ་ཡིན་ཟེར་ལབ་ཀྱི་འདུག་བ། དུས་འདས་པ་དེ་འདྲས་གང་ག་བེད་སྤྱོད་བཏང་། འགྲོ་བ་ལས་ད་ག་རེད། འགྲོ་རྒྱུ་ཡིན། འགྲོ་གི་ཡོད། འགྲོ་བ་རེད་ཟ་ཅིག་འགྲོ་འགྲོ་ཟེར་ལབ་བསྡད་ཀྱི་འདུག་བ། ད་ཡིན་ནའི་ཁ་ནས་ལབ་པ་ནང་ལྟར་ཅིག་ཡིག་ཐོག་ལ་མར་ཅིག་ལག་ལེན་བཀལ་ཡོང་དུས་དེ་ཚོ་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད། དེ་སོང་ང་ཚོས་འདིའི་ཐོག་ནས་སློབ་སྦྱོང་བྱེད་དགོས་ཆགས་རེད། ད་སློབ་སྦྱོང་བྱེད་དགོས་ཆགས་རེད། དེ་དུས་ད་ཐོག་མར་ང་ཚོ་བྱ་བྱེད་ལས་གསུམ་ཟེར་ཡག་དེའི་ནང་ནས་ད་ད་ལྟ་སུམ་ཅུ་པའི་གཞུང་གི་བཤད་ཡག་ནང་དོན་གཙོ་བོ་བྱ་ཚིག་སྐོར་ལ་ཡ་བཤད་ཡོང་དགོས་ཙང་ཐོག་མར་ང་ཚོ་བྱ་ཚིག་དེ་ཅིག་ངོ་སྤྲོད་བྱས་རེད་བ། མིང་དང་བྱ་ཚིག་བར་ཁྱད་པར་ག་རེ་རེད། མིང་ཚིག་ཟེར་མཁན་དེ་ག་འདྲས་ཅིག་ཡོད་རེད། བྱ་ཚིག་ཟེར་མཁན་དེ་ག་འདྲས་ཅིག་ཡོད་རེད། འདིའི་ཁྱད་པར་བཤད། གཞི་ནས་བྱ་ཚིག་ལ་ཡང་རྣམ་གྲངས་དང་སོགས་ཁྱད་པར་ག་རེ་ག་རེ་ཡོད་མེད་འོ་དེ་འདྲས་ཅིག་ཡང་ཅིག་ཆགས་དགོས་རེད། ད་མིང་ཚིག་ཟེར་དུས་སྒོ་ནས་མིང་དེ་ངག་ནས་མར་ཁ་ནས་མར་བརྗོད་པ་ཙམ་གྱིས་ཁོ་རང་དོན་གྱི་རང་བཞིན་ཙམ་བསམ་བློའི་ནང་ལྷང་ལྷང་ཅིག་ཆགས་ཡོང་ཡག་ཅིག་མ་གཏོགས་གང་ཡང་ཡོད་མ་རེད། དོན་གྱི་ངོ་བོ་ཙམ་བསྟན་པ། ཁང་པ་ཟེར་ན་ཨ་ལས། ད་ཅིག་ཐོག་ཡོད་མཁན་ཅིག་སྒོ་ཡོད་མཁན་ཅིག་སྒེའུ་ཁུང་ཡོད་མཁན་ཅིག་བསམ་བློའི་ནང་ཆགས་ཡོང་བ་ཅིག་མ་ཁོ་དུས་གསུམ་གྱི་རྣམ་གཞག་གང་ཡང་བཤད་ཡོད་མ་རེད། ཁོ་མིང་ཚིག་ལ་ཡང་དུས་གསུམ་དུས་ཀྱི་རྣམ་གཞག་བཤད་ཡོད་མ་རེད། ད་བྱ་ཚིག་གི་རྣམ་གཞག་བྱ་བའི་ཚིག་ཅིག་ངག་ནས་བརྗོད་པ་ཙམ་གྱིས་ནམ་རྒྱུན་ག་རེ་བྱེད་དགོས་རེད་ཟེར་ན། བྱ་བའི་ཚིག་ཅིག་ཁ་ནས་མར་ལབ་ཡོང་དུས་ལམ་རྒྱང་ཕ་རོལ་པོའི་གི་བསམ་བློའི་ནང་ལ་ཡ་ཅིག་འགུལ་སྐྱོད་གཏང་རྒྱུ་ཡོད་པའི་གི་རྣམ་འགྱུར་ཅིག་ལམ་སང་ཅིག་ཨ་ལས་ཁོ་རྣམ་འགྱུར་གསལ་པོ་རྡོག་རྡོག་རགས་པར་ད་གས་ཧ་གོ་མ་རེད། བསམ་བློའི་ནང་ཅིག་འགུལ་སྐྱོད་གཏང་རྒྱུ་ཡོད་པའི་རྣམ་པ་ཞིག་བསམ་བློའི་ནང་ཅིག་ཆགས་ཡོང་ཡ་ཅིག་དང་། ལྷག་པར་དུ་ཚིག་དེ་ལ་ཡ་དུས་གསུམ་གྱི་སྐད་ཆ་བཤད་རྒྱུ་ཡོད་པ་ཅིག་ད་ང་རང་ཚོ་ཅིག་ཕལ་སྐད་ཐོག་ནས་བཤད་ཀྱི་ཡོད་ད་གོ་བདེ་ཡ་སྐད་ལ་ཡ། བྱ་ཚིག་ཡིན་ན་ཚིག་དེ་མར་ལབ་པ་ཙམ་ཨ་ལས་དེ། ལམ་སང་འགུལ་སྐྱོད་ཅིག་གཏང་རྒྱུ་ཡིན་རྣམ་པ་ཞིག་སོ་སོའི་བློ་ངོས་ནང་ལ་ཨ་ལས་ལྷང་ལྷང་ཆགས་ཡོང་ཡ་ཞིག་དེའི་སྟེང་ལ་ཡ་བྱ་ཚིག་ཡིན་པའི་གི་རྟགས་མཚན་ཁོ་རང་ལ་ཡ། དུས་གསུམ་གྱི་སྒྲ་དེ། མ་འོངས་པ་དང་ད་ལྟ་བའི་སྒྲ་དེ་ཐད་ཀར་ཚིག་དེ་ལ་ཡ་བེད་སྤྱོད་གཏང་རྒྱུ་ཡོད་པ་ཅིག་དེ་འདྲས་ཀྱི་ནུས་པ་ཅིག་ཡོད་རེད་བྱ་ཚིག་ཟེར་ཡ་དེ། དཔེར་ན་ཆ་བཞག་པ་ད་ག་རེ་བ། ད་ལྟ་འདི་གནས་གཞི་རེད། འདུག་ཟེར་ལབ་བྱས། འགྲོ་ཟེར་ལབ་ཙང་ལམ་སང་བསམ་བློའི་ནང་འདི་གོ་བ་དང་འགྲོ་ཟེར་དང་འགྲོ་ཟེར་དེ་འདྲའི་ཅིག་ཡིན་ཨ་བསམ་ས་འགུལ་སྐྱོད་བཏང་བའི་རྣམ་པ་ཅིག་ཡོད་བསམ་ས་ནི་བསམ་བློའི་ནང་ཆགས་ཡོད་རེད། ལངས་ཟེར་དུས་ཁོ་ན་འདུག་ཟེར་ཡ་བྱེད་དེ་ཡ་ཅིག་རྣམ་འགྱུར་ཅིག་ལངས་ཟེར་ཡོད་ཟེར་བའི་བསམ་བློའི་ནང་ཅིག་ཡོད་རེད། ཤིང་སྡོང་ཟེར་ལབ་དུས་ཁོ་ནས་འགུལ་སྐྱོད་བཏང་གི་ཡོད་པའི་རྣམ་པ་ཅིག་བསམ་བློའི་ནང་ཆགས་ཀྱི་མི་འདུག་ཨ། དེབ་དང་ཤོག་གུ་དང་རྩིག་པ་དང་སྒོ་དང་ཟེར་ལབ་དུས་ལམ་རྒྱང་འགུལ་སྐྱོད་གཏང་རྒྱུ་ཡོད་པའི་རང་བཞིན་ཅིག་ཡིན་པ་ཅིག་བསམ་བློའི་ནང་ཆགས་ཡ་ཡོད་མ་རེད། ཉལ། ལངས། འགྲོ། ཟ། མཆོངས་ཟེར་ལབ་ཟེར་དུས་ལམ་རྒྱང་དེ་ལ་ཡང་རྣམ་འགྱུར་འགུལ་སྐྱོད་བཏང་བའི་རྣམ་འགྱུར་ཅིག་བསམ་བློའི་ནང་ཅིག་སྤྲད་དགོས་རེད། བསམ་བློའི་ནང་འགུལ་སྐྱོད་གཏོང་རྒྱུ་ཡོད་པའི་རྣམ་པ་དེ་ཆགས་བསྡད་ཡ། ཚིག་ཁོ་རང་ང་བྱ་བའི་རང་བཞིན་ཡིན་ད་ཟེར་ཡ་ཁོ་རང་གི་ཕ་གིའི་རྟགས་དེ་མ་སོ་བསྟན་ཡོང་དགོས་རེད། བྱ་བའི་རང་བཞིན་ཡིན་མིན་དེ་ཁོ་འགུལ་སྐྱོད་གཏོང་རྒྱུ་ཡོད་པའི་རྣམ་པ་ཅིག་ཕ་རོལ་བློ་ངོ་ནང་ཅིག་བསྐྲུན་ཐུབ་མ་ཐུབ་ཀྱི་ནུས་པ་ཅིག་ཡོད་རེད། ལྷག་པར་དུ་ཚིག་ཁོ་རང་ལ་ཡང་དུས་གསུམ་གྱི་སྒྲ་ཅིག་རེད་བ། ད་ཟ་རེ་བྱས་ན་ཟ་རྒྱུ་ཡིན། ཟ་གི་ཡོད། ཟས་པ་ཡིན་ཟེར་གྱི་ཁོ་དུས་གསུམ་ཀ་སྐད་ཆ་བཤད་དོ། ཁོ་བྱ་ཚིག་སོང་ཙང་ཁོར་དུས་གསུམ་གྱི་ཚིག་དེ་འབྲེལ་བ་ཅིག་ཆགས་འོང་གི་རེད། ཁོ་བྱ་བའི་ཚིག་སོ་ཁོ་དུས་རྣམ་གཞག་དེའི་ཐོག་ནས་གྲུབ་དགོས་ཀྱི་རེད། ཡང་ན་མ་འོངས་པ་ནས་གྲུབ་དགོས་ཀྱི་རེད། ཡང་ན་ད་ལྟ་བ་ནས་གྲུབ་དགོས་རེད། ཡང་ན་འདས་པ་ནས་འདས་པའི་དུས་ག་ས་འདས་པའི་དུས་ནས་ཚུར་གྲུབ་དགོས་རེད། དེ་གྲུབ་དགོས་ཙང་དེ་གསུམ་གྱི་བདག་ཉིད་ཅན་གྱི་ཚིག་ཅིག་ཆགས་ཡོང་དུས་ཁོ་ནས་དེ་གསུམ་ཐད་ཀར་ཁོ་རང་ལ་ཡང་སྦྱར་ཡོད་ངེས་ཆགས་རེད། ད་ཁང་པ་ཟེར་ཡ་དེ་དུས་གསུམ་གྱི་བདག་ཉིད་ཅན་གྱི་ཚིག་མ་རེད། ག་ས་ཁང་པ་རྒྱུ་ཡིན་ཟེར་ཡ་ནི་ཡོད་མ་རེད། ཁང་པ་གི་འདུག་ཟེར་ཡ་ཡོད་མ་རེད། ཁོ་དུས་གསུམ་གྱི་བདག་ཉིད་ཅན་གྱི་ཚིག་མེད་ཙང་ཁོ་ལ་མ་འོངས་པའི་བརྗོད་པ་དང་ད་ལྟ་བ་དང་འདས་པའི་བརྗོད་པ་འབྲེལ་བ་ཆགས་ཀྱི་ཡོད་མ་རེད། བྱས་ཙང་བྱ་ཚིག་ཡིན་པས་དེ་རྟགས་མཚན་རེད་ཅེས། ཁོ་ཁོ་རའི་གི་གཡོ་འགུལ་རྣམ་པ་མཚོན་པའི་གི་ངག་ཅིག་ཡིན་པ་གང་ཞིག་ལ་ཡང་ཁོ་དུས་གསུམ་གྱི་བདག་ཉིད་ཅན་གྱི་སྒྲ་དེ་འདྲས་ཞིག་ལ་ད་བྱ་ཚིག་ཟེར་ཡ་ཅིག་ངོ་སྤྲོད་བྱེད་དགོས་རེད། ངོ་འཕྲོད་པ་བྱེད་དགོས་རེད། རེད་བ། དེ་སོ་སོ་གི་བསམ་བློའི་ནང་ངོ་མ་འཕྲོད་མཁན་ཡོད་མ་རེད། རེད་བ། དེ་སོ་སོའི་མདུན་ལ་ཡོད་བསྡད་པའི་རྐུབ་བཀྱག་དང་ཅོག་ཙེ་དང་དེ་ཚོ་ལབ་ཡོང་དུས་སྒོ་ནས་འགུལ་སྐྱོད་གཏོང་རྒྱུ་ཡོད་པའི་རྣམ་པ་མཚོན་གྱི་འདུག་མཚོན་གྱི་མི་འདུག་ག་དེ་མངོན་སུམ་ཚད་མས་གྲུབ་གསལ་པོ་རེད། དེ་ལ་ཡང་འདི་དུས་གསུམ་གྱི་བདག་ཉིད་ཅན་རེད་དོ་མེད་དོ་ལྟ་དུས་སྒོ་ནས་ཅོག་ཙེ་རྒྱུ་ཡིན་ཅོག་ཙེ་གི་རེད་ཟེར་ཡ་དེ་འདྲའི་སྐད་ཆ་བཤད་མི་འདུག་ག་ད་ཁ་རང་གི་ཁོ་བྱ་ཚིག་མེད་ཟེར་ལབ་དགོས་རེད། ང་བྱ་ཚིག་མེད་ཟེར་ཁ་དྲང་དགོས་རེད། ད་བྱ་ཚིག་ཡིན་ན་དེ་ཚོ་གང་ག་བེད་སྤྱོད་བཏང་ཡོད་རེད། ད་དཔེར་ན་ཉལ་བ་ཟེར་ལབ་ཅིག་དང་། ཉལ་བ་ལབ་ཟེར་དུས་ཚིག་ཁོ་རང་སྒྲ་འདི་ལབ་པའི་གི་ནུས་པས་ནམ་སང་ཉལ་ཟེར་དུས་ཁོ་ནས་ཁོ་ལུས་ཀྱི་རྣམ་འགྱུར་ཏིང་དེ་འདྲས་བྱས་པའི་རྣམ་འགྱུར་གྱི་བསམ་བློའི་ནང་གོ་དགོས་འདུག་འགུལ་སྐྱོད་བཏང་ནས་ཉལ་འདུག་ཅེས་བྱས་མ་འདི་ཡོད་དེ་བས་ཅི། དེ་ཙམ་དུ་མ་ཟད་དུས་གསུམ་གྱི་བདག་ཉིད་ཅན་རེད་ཟེར་དུས་ནས་ཨ་ནི་ཉལ་རྒྱུ་རེད། ཉལ་གྱི་འདུག་ཉལ་སོང་ས་བྱས་བྱས་དུས་གསུམ་གྱི་བདག་ཉིད་ཁོ་བརྗོད་པ་དང་འབྲེལ་སྐད་ཆ་བཤད་དོ། ཁོ་དུས་གསུམ་བདག་ཉིད་ཅན་ཡིན་ཟེར་གྱི་རེད། འོ་དེ་ཡིན་དུས་དེ་འདྲས་ཀྱི་ཐོག་ནས་དབྱེ་བ་ཕྱེ་ཡོང་དུས་ཨ་འདི་བྱ་ཚིག་རེད། འདི་བྱ་ཚིག་མ་རེད་ཟེར་ཐག་བཅད་རྒྱུ་ཡོད་པར་བྱེད་ཀྱི་རེད། ཡོད་ཀྱང་འོ་འདུག་བྱས་བྱས་བྱ་ཚིག་དང་མིང་ཚིག་གི་དབྱེ་བ་འདུག་ཟེར་ཞིག་ཕྱེ་ན། དེ་ནས། ད་བྱ་བའི་ཚིག་སོང་ཙང་ཁོ་གྲུབ་དུས་ཀྱི་གནས་སྐབས་ཀྱི་གྲུབ་པའི་དུས་ཚོད་བྱས་ནས། ད་བྱ་བ་རེད། བྱ་བ་ཟེར་ད་འདི་སྐོར་ད་ལས་ཀ་སོར་གྱི་གོ་བོར་ང་རང་ཚོ་ཕལ་སྐད་ཐོག་ནས་བཤད་པ་ལས་ཀའི་ཚིག་ཟེར་ཡ་དེ་ལ་བྱ་བའི་ཚིག་ཟེར་ལབ་པ་རེད། ཚིག་དེ་ནས་ལས་ཀ་ཅིག་ལས་ཀའི་ཚིག་ཅིག་གོ་འགྲོ་གི་རེད། ལས་ཀ་ཡིན་པའི་རྣམ་འགྱུར་ཅིག་གོ་འགྲོ་གི་རེད། གང་ལྟར་ལས་ཀའི་ཚིག་ཟེར་དུས་འགུལ་སྐྱོད་གཏོང་རྒྱུ་ཡོད་པའི་གི་རྣམ་འགྱུར་ཅིག་གོ་དགོས་ཙང་ལས་ཀ་ཆགས་རེད། ལས་ཀ་ཆགས་རེད། དེ་དུས་ད་བྱ་ཚིག་ཡིན་ཕྱིན་ཆད་ལ་ཡང་། ཁོ། བྱ་ཚིག་ལ་ཡ་ཁོ་གྲུབ་པའི་ཁ་ཐུག་ལ་ཡ་གྲུབ་ལུགས་མི་འདྲ་བ་གཉིས་ཤིག་ཆགས་པ་རེད། བྱ་ཚིག་ཁོ་བྱུང་སྟངས། བྱ་ཚིག་ཡིན་པ་གང་ཞིག་ཁོ་རང་བྱུང་སྟངས་དེ་ལ་རིགས་མི་འདྲ་བ་གཉིས་ཡོད་རེད། དེ་ཡོད་ཙང་བྱ་ཚིག་ལ་ཡ་ཨ་ནི་རྩ་བའི་དབྱེ་བ་དང་མ་སོགས་རིགས་གཉིས་ཡོད་རེད་ཟེར་ཡ་དེ། བྱ་ཚིག་ཁོ་རང་པའི་བྱུང་ལུགས་བྱུང་སྟངས་ཆ་ནས་ཁོ་མི་འདྲ་བ་གཉིས་ཆགས་ཏེ་བྱ་ཚིག་ལ་རིགས་གཉིས་ཆགས། བྱ་ཚིག་གཅིག་བྱ་བའི་ཚིག་གཅིག་པི་ཀའི་གང་སོགས་རེད། ལས་ཀ་བྱེད་མཁན་དུ་མ་སོང་ད་སྐད་ཆ་ལས་ཀ་བྱེད་མཁན་གྱི་འགུལ་སྐྱོད་བཏང་རྗེས་ལས་ཀ་ཅིག་བྱུང་དགོས་ཅིག་ཡོང་དགོས་རེད། ལས་ཀའི་རིགས་གཅིག་ལས་ཀ་བྱེད་མཁན་ཁྱོན་ནས་མེད་ནས་ལས་ཀ་ཅིག་ཐོན་ཡོང་ཡ་ཅིག་གཉིས་ཡོང་དགོས་རེད་བ། ལས་ཀ་གཉིས་ཡོང་དགོས་རེད། བྱས་ཙང་འགུལ་སྐྱོད་ཕ་གིའི་ལས་ཀ་བྱེད་མཁན་གཅིག་གིས་འགུལ་སྐྱོད་ཅིག་བཏང་བྱས་ཕ་གིའི་གཅིག་རྐང་བཙུགས་ནས་གཅིག་བྱས་ནས་ཨ་ནི་བྱུང་བསྡད་པའི་གི་ལས་ཀ་ཅིག་ཡོང་གི་ཡོད་རེད། ལས་ཀ་བྱེད་མཁན་གྱིས་རྐང་བཙུགས་ནས་མ་བྱས་ལས་ཀ་བྱེད་མཁན་མེད་ནས་ལས་ཀ་ཅིག་བྱུང་བསྡད་ཡ་རིགས་གཉིས་ཡོང་གི་ཡོད་ཙང་ལས་ཀ་ཁོ་རང་གི་ཕ་གིའི་གྲུབ་ལུགས་ཟེར་ནའི་རེད། བྱ་བའི་གྲུབ་ལུགས་ཟེར་ནའི་རེད། བྱ་བའི་ངོ་བོ་གྲུབ་ལུགས་ཟེར་ནའི་རེད། བྱ་བ་ཁོ་རང་ངོ་བོ་བྱུང་ལུགས་དེ་ལ་རིགས་གཉིས་ཡོད་རེད། ད་དེ་ག་རེ་ཆགས་པ་རེད་ཟེར་ན་རྩོལ་བཅས་བྱ་བ་ཟེར་ཡ་རྩོལ་མེད་བྱ་བ་ཟེར་ཡ། རྩོལ་བཅས་བྱ་བ་ཟེར་ཡ་དེ། རྩོལ་བཅས་བྱ་བ་ཟེར་ཡ། རྩོལ་བཅས་བྱ་བ་ཟེར་ཡ་ཅིག་དང་ཨ་ནི་རྩོལ་མེད་བྱ་བ་ཟེར། རྩོལ་བཅས་བྱ་བ་ཟེར་ཡ་དང་རྩོལ་མེད་བྱ་བ་ཟེར་ཡ་རིགས་གཉིས་བྱུང་བ་རེད། གང་ཟེར་རྩོལ་བ་དང་བཅས་པ། འབད་བརྩོན་དང་བཅས་པའི་འབད་བརྩོན་བྱས་ནས་བྱུང་དགོས་ཡ་གི་བྱ་བ་གཅིག་དང་འབད་བརྩོན་མ་བྱས་པར་བྱུང་བསྡད་པའི་གི་བྱ་བ་རིགས་གཉིས་ཡོད་ཟེར་དུས་ཀ་ནས་ཡང་རྩོལ་བཅས་བྱ་བ་དང་རྩོལ་མེད་བྱ་བ་ཟེར་བྱ་བ་སྤྱིའི་ཆ་ནས་ད་དེ་གཉིས་ཕྱེ་དགོས་རེད། ད་ཁོ་རང་གི་ནང་གསེས་ཡང་ཁྱད་པར་ཤེས་རྒྱུ་རེད། ཁྱད་པར་ཤེས་རྒྱུ་རེད། ཁྱད་པར་ཤེས་རྒྱུ་རེད། འོ་ཡ།